Welcome back to my YouTube channel. So དེ་རིང་ང་ཚོའི་བི་ཌི་ཡོ་དེ་ངས་བོད་ནས་མ་དང་ནེ་པཱལ་ནས་ངེད་ཀྱི་ཕྱུ་པ་ལྔ་ཡིན་པ། ད་ལོ་གསར་རེད་འགྲོ་ཡོད་ར། སོ་ངེད་ཀྱི་ཕྱུ་པ་ལྔ་ཡིན། སོ་ཕྱུ་པ་སླེབས་ས། བོད་ནས་མ་མངགས་རྒྱུ་དེ་དེ་སྔོན་ནས་སླེབས་སོང་ཡ། ཨ་ནི་ནེ་པཱལ་ནས་དེ་རིང་འབྱོར་ས། སོ་རང་ཚོ་ལ་སྟོན་དགོས་བསམ་སོང་། སོ་དེང་སང་ཨིན་སི་ཊ་གྷ་རམ་ལ་ཕྱུ་པ་དེ་ཚོ་བཙོང་མཁན་མང་པོ་འདུག་འོ་དེ་ནས་ཨ་ནི་ངས་འབྲེལ་བ་བྱས་ཡིན་པ། བོད་ནས་ངས་སུ་རེམ་ནས་མངགས་ཡིན་ལབ་ན། ཡ། སོ་ཏེ་ཡང་ཌོཊ་ཕྱུ་པ་ལབ་མཁན་ཅིག་ཡོད་ར། འོ་དེ་ནས་མངགས་ཡིན་པ། དེ་ནས་མངགས་ཡིན་ར། ཨ་ནི་ནེ་པཱལ་ནས་ངེད་ཀྱི་དཔལ་འཛོམས་ཕྱུ་པ་ནས་མངགས་ཡིན། འོ་དེ་ནས་མངགས་ཡིན། སོ་རང་ཚོ་སྟོན་དགོས་ར། བོད་ག་ཅིག་ནས་ངས་ལས་རྒྱུ་དེ་ཁ་སང་ནས་སླེབས་ཚར་སོང་། སོ་ངས་ཁ་ཕྱེ་ཚར་ཡིན་ར། ཨ་ནི་དཔལ་འཛོམས་ཕྱུ་པ་ངས་ད་ལྟ་ཁ་ཕྱེ་རྒྱུ་ཡིན། སོ་ད་ཏེ་ཡང་ཕྱུ་པ་ནས་ངས་ག་རེ་མངགས་ཡིན་ལབ་ན། ཨ་ནི་ད་ག་རང་གཅིག་པ་གཅིག་རྐྱང་སླེབས་ཤག་ཡ། ང་མེ་ཊི་རི་ཡལ་སྣང་བ་འགྲོ་སོང་། ཨ་ནི་ཁོ་ལི་ཊི་དང་དེ་ཚོ་གང་ཚ་ཡོད་སྣང་བ་འགྲོ་སོང་ཡ། སོ་ངའི་བསམ་པ་ལ་ཏེ་ཡང་ཕྱུ་པ་དེ་ངེད་ཀྱི་མངགས་རྒྱུ་ཐེངས་རང་ཚོ་སྟོན་ཆོག་ར། སོ་ཏེ་ཡང་ཕྱུ་པ་པེ་ཀེ་ཇི་འདྲ་ཅིག་སླེབས་ཡ། སོ་དེ་འདྲ་ཅིག་སླེབས་འདུག་ཡ། ཨ་ནི་ངེད་ཀྱི་དང་པོ་མངགས་དུས་ག་ལ་ངས་ག་བསམ་སོང་ན་ང་ཚོ་ནམ་རྒྱུན་ཕྱུ་པ་ནོར་མལ་ཅིག་ཡོད་འོ་དེ་འདྲ་འདྲ་རེད་བསམ་ས། ཡིན་ནའི་མ་རེད་ཤག་ཕྱུ་པ་དེ་ཏིས་ཅིག་ཁོ་ལི་ཊི་འདྲ་འདྲ་རེད་ཤག་ཡ། ད་ག་རེ་ནམ་དགུན་ཁ་གྱོན་ཡ་དེ་འདྲ་འདྲ་ཡ། ནང་ལོགས་ལ་བལ་དེ་འདྲ་འདུག་ད་གོ་གང་ཚ་གང་ཚ་ཕྱུ་པ་གང་ཚ་ལ་འདུག་ཡ། འགྲོ་ཅི་རེད་ཤག་སེམས་ཀྱི་རང་ཚོ་ལ་གཏོང་བ་ཡིན་པ་ཡིན་ན། སའི་ཛི་པར་ཕེག་རེད་འདུག་ངེད་ཀྱི་དང་པོ་ཉིད་ལ་ངེད་ཀྱི་ལར་ཇི་མངགས་ཡིན་པ། སོ་དཔལ་འཛོམས་ཕྱུ་པ་ག་ཅིག་ད་ལྟ་ད་རིང་རང་སླེབས་ཤག་ཡ། སོ་ངས་སྔོག་ར། ཨ་ནི་ངེད་ཀྱི་ཇུ་ཝེལ་རི་གཉིས་མངགས་ཡིན་བསམ་སོང་ཡ། དེ་ཇུ་ཝེལ་རི་དེ་རེད་ཤག་ཨ་ནི་ཕྱུ་པ་སླེབས་འདུག་ཨ་ནི་ངེད་ཀྱི་པང་གདན་ང་གིཕ་ཊི་ཡ། འོ་དེ་གིཕ་ཊི་བྱེད་དགོས་ཡོད། ཨ་ནི་ཕྱུ་པ་འདི་མངགས་ཡིན་པ། ཨ་ནི་ཁོ་རང་ཚོ་གི Thank you for your order ལབ་ཤག་ཡ། ཨ་ནི་ང་ལ་བོར་སི་དེ་ཐེབས་པ་སྤྲད་ཤག་ཡིན་པ། ཨ་ནི Your order made my day ལབ་ཅིག་བྲིས་ཤག་ཡ། འདི་བྲིས་འདུག་སོ་དེ་ངེད་ཀྱི་ཁོ་རང་ཚོས་ཁོ་ཚོ་ཡི་རྨོ་ཕྱུ་པ་ལབ་ཀྱི་ད། སོ་དེ་འདྲ་ཞིག་མངགས་ཡིན་ངེད་ཀྱི་ཡ། ཁྱེད་རང་ངོ་འཇུ། གཅིག་ནི་འདི་ང་ཡིན། གང་ཞིག་ང་ད་ལྟ་ཡ་ག་རེ། དམར་པོ། ཚོན་ཁྲ་དམར་པོ་ལ་ང་ཡོད་ད་ལྟ་ད་ཁོ་རང་དེ་ཨོབ་སེ་སི་ཆགས་འདུག་ང་ད་ལྟ་ཡ། ཨ་ནི་ཕྱུ་པ་རས་ཆ་དཔེ་ཡག་པོ་འདུག་རས་ཆ་དང་དངོས་གནས་ཡག་པོ་འདུག་ངེད་ཀྱི་དེ་སའི་ཛི་ཏིས་ཅིག་ཆེན་པོ་ཏན་ཏན་ཅིག་ད་ལ་ཡིན་པ་དེ་དངོས་གནས་རང་རྨོ་ཕྱུ་པ་དངོས་གནས་རང་ཏིས་ཅིག་ལུག་ལུག་ལས་གོ་ར། ཨ་ནི་དེ་གང་ལ་ངས་ཏིས་ཅིག་ཨིན་ཆི་ཅིས་ཅིག་ངེད་ཀྱི་ལུས་བཏང་ལུགས་ཅིག་ད་ལ་ང་ཏིས་ཅིག་ལུས་འགྲོ་ཅིག་འདུག་བསམ་སོང་། དེ་བྱས། ང་ཕི་ཊིང་ཏག་ཏག་འདུག་མི་འདུག་དེ་ལྟ་དགོས་རེད། ཕི་ཊིང་ཏག་ཏག་བྱས་ཚང་མ་ཏག་ཏག་ཡོང་ན་ང་མོ་འདྲ་མེད། དཔལ་འཛོམས་ཕྱུ་པ་འདི་འདྲ་མེད། ངས་ང་དེ་གའི་རྒྱུ་ལ་ང་ཨོ་ཌར་བྱེད་ཀྱི་འགྲོ་བསམ་སོང་། ང་ཚོ་ལྟ་གོ་ལྟ་གོ་རྒྱ་གར་ལ་འགྲོ་ཡ་འགྲོ་ར་ཡི་མི་འདུག་ང་འདི་འོ་ཇུ་འདི་དང་ང་ཡོད་ན་འོ་འགྲོ་སོང་། བྱས་ལ་ལའི་ནིང་ག་འདྲ་དེ་དགོང་དག་ལ་ཡ་ལའི་ནིང་ག་འདྲ་ཡོད་མེད་ང་ཧ་གོ་མ་སོང་ཡ། ཨ་ནི། འོག་འཇུག་དམར་པོ་འདི་ར། འོག་འཇུག་དམར་པོ་འདི་རེད། སིལ་ཁི་རེད་འདུག་ཡ་གང་ཟག་འདི་བྱས་ར་ཨ་ནི་ཕྱུ་པ་འདི་རེད་ཡ། ཚོན་ཁྲ། ཚོན་ཁྲ་དམར་པོ། གང་ཟག་འདི་ལོ་གོ་ག་ཞུ་ཡ་འདི་ཡག་པོ་འདུག་ཕྱུ་པ་ཚད་རྒྱག་སྟངས་དེ་ཚོ་དང་ཚང་མ་ཡོད། ཀོན་ཝི་ནི་ཡན་འདུག་ཨ་ནི་རྒྱན་ཆ་དེ་ཚོ་གཉིས་ལྔ་ཡིན་པ། དེ་གསུམ། ཊའིཊ་ཀ་ལེ། དེ་བྱས། ཨ་ནི། གཅིག་ནི་གཅིག་པ་གཅིག་རྐྱང་། ཌི་ཛའིན་གཅིག་པ་གཅིག་རྐྱང་མ་ཡིན་ནི་ཚོན་སྣ་འདི་ལྔ་ཡིན་པ། ད་ let's try on, try ཞུ། འདི་བྱས་ན། ང་ནི་ནང་ལོགས་གོས་ཐུང་གོན་ཡོད། ཨེ་འདྲ་ཅིག་འདུག་ངས་ད་འདི་ཡག་པོ་ཅིག་བདམས་མེད་ཡ། ཨེ་འདྲ་འདུག་ལ། ང་ཏི་སི་ལུག་ལུག་ལྔ་ཡིན་པ། འདི་བོད་ནས་མ་རེད། ཨ་མ། ཏག་ཏག་རེད་ཤག་དེ་ཡ་ཕུ་ཐུང་ཨེ་འདྲའི་ཨུ་གུ་སུ་རིང་པོ་འདུག་སོ། ཨེ་འདྲའི་འདུག་ར། ད་མོ་ཆུ་བོ་ཕན་ཏིས་ག་ལེ་ཡོད། སྐེ་རགས་སྐེ་རགས་ཡི་ད་སྐེ་རགས་སྐེ་རགས་དེ་འགྲོ། ངས་ད་ནང་ཡག་པོ་བདམས་མེད། ཕྱུ་པ་ཀ་ལེག་ཤན་བྱ་དགོས་ཡོད་ལ། འདི་འདྲ་བྱས་ར། So ཕྱུ་པ་དེ་ཚོ་ག་ཅི་གོང་ཚད་དེ་ཚོ་གང་ཚ་རི་ཛི་ནེ་བལ་ཡོད་འདུག་ཨ་ནི་ཧ་གོ་ངེས་འགྲོ་ན་ཨ་ནི་ང་ལ་ཀོ་མེན་ཊི་དེ་བྱེད་རོགས་བྱེད། ཨ་ནི་སོ་ངེས་རེད། ཨ་ནི་རང་ཚོ་ལ་ནི་རག་གོ། ཨ་ནི་བྱས་མེད་ན་ཨ་ནི་རང་ཚོ་ཌའི་རེག་ཨོ་ཌར་བྱས་ནས་འགྲོ་གོ་རེད། སོ་བརྙན་ཐུང་ད་ག་རང་ཡིན། རང་ཚོ་བརྙན་ཐུང་ཐུགས་སྤྲོ་ཡོང་བའི་རེ་བ་ཡོད། ཚང་མ་ལོ་བའི།